ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གསར་འགྱུར་རྒན་ལགས་དང་མཉམ་དུ་མཉམ་སྤྱོད་ཞུ་ཡ་ཡིན། དེ་རིང་ནི་ཕྱི་ལོ་2025སྤྱི་ཟླ་8པའི་ཚེས་8རེས་གཟའ་པ་སངས་རེད་བ། རྒན། ལགས་རེད། ནི་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུ་བ་ཡིན་ན། རྒྱ་གར་གྱི་སྲིད་བློན་མོ་དི་ཡོད་ར་རྒན། མོ་དི་རྒྱ་ནག་ལ་འགྲོ་ཡ་རེད་ཤག་ཨ་ལས་ཡ། ད་ལོ་མང་པོའི་རྗེས་ལ་འགྲོ་གི་རེད་ད། ཨ་ནི་རྒྱ་ནག་གི་ས་ཆ་ག་པར་འགྲོ་ཡ་ལབ་ན་ཐེན་ཅིན་ལ་ཞུ་རྒན། རྒྱ་ནག་གྲོང་ཁྱེར་ཆེན་པོ། འོང་འདི་ལ་འགྲོ་ཡ་རེད་ཟེར་བ། ཨ་ལས། དུས་ཚོད་འདི་ག་དུས་འགྲོ་ཡ་རེད་ལབ་ཡིན་ན། སྤྱི་ཟླ་8པའི་ཚེས་པ་31ནས་སྤྱི་ཟླ་9པའི་ཚེས་པ་1བར། 2025། ཨ་མོ། དེ་གས་ད་འགྲོ་ཡ་རེད་ཤག་ཟེར་བ། འགྲོ་བྱས་ཕ་གི་ལ་ཚོགས་འདུ་ཚོགས་ཡ་རེད་ཤག་ཚོགས་འདུ་དེ་མིང་ལ་Shanghai Cooperation Organization ཟེར། SCO Summit། ཨ་ནི་ཧྲང་ཧའེ་གི་ཨ་ནི་མཉམ་འབྲེལ་གྱི་ཚོགས་པ་ཞིག་འདུག་རེད་བ། འོང་དེ་གི་ཨ་ནི་ཚོགས་འདུ་ཞིག་འདུག་ཟེར། འོང་དེ་ལ་འགྲོ་ཡ་རེད་ཤག་ད་དེ་ད་དུས་ཚོད་2018ནས་བྱས་ད་ལྟ་བར་དུ་ཐེངས་དང་པོ་དེ་ཆགས་འདུག་མོ་དི་ལ་མཚོན་པ་ཡིན་ན། 2020ལ་རེད་བ་རྒན། ཨོ་རེད། ད་ལྟ་རྒྱ་ནག་དང་རྒྱ་གར་བར་དུ་ས་མཚམས་ཀྱི་རྙོག་དྲ་བྱུང་བ་རེད། ཨོ་ལེ། དེའི་མིང་ལ་Galwan Valley Clash ས་ཆ་ཅིག་བར་དུ་ལ་ས་མཚམས་རྙོག་དྲ་བྱུང་བ་རེད་བ། ཨོ་རེད། འོང་དུ་བྱས་ནས་ནི་ད་མོ་དི་བཅས་ཕྱིན་ཡོད་མ་རེད་ས། རྒྱ་མི་མཉམ་དུ། ཨོ་ལེ། རྒྱ་མི་དང་འབྲེལ་བ་བྱས་མི་འདུག་རྒྱ་ནག་ལ། ད་ད་ལོ་ཡིན་ན་ནི་འགྲོ་ཡ་རེད་ཤག་རེད་བ། དེ་ནས་ད་ཚོགས་འདུ་འདི་ལ། དབྱིན་ཇིའི་ནང་བཤད་ན་Shanghai Cooperation Organization ཟེར་འདུག་བ། Summit། ཨ་ནི་ཧྲང་ཧའེ་ལབ་ན་རྒྱ་ནག་ལ་ཡོད་པའི་གྲོང་ཁྱེར་ཆེན་པོ་ཞིག་རེད་རྒན། ཨ་ལེ། འོང་འདི་གི་ཨ་ནི་Cooperation ལ་མཉམ་འབྲེལ། Organization ལ་ཚོགས་པ། ཧྲང་ཧའེ་མཉམ་འབྲེལ་ཚོགས་པ། དེ་འདྲས་ཀྱི་ཨ་ནི་ཚོགས་འདུ་ཚོགས་ཡ་འདུག་བ། འདི་ནང་ལ་སུ་སུ་སླེབས་ཀྱི་ཡོད་རེད། སུ་སླེབས་ཀྱི་ཡོད་ལབ་ན། རྒྱ་མི་གི་ཞི་ཅིན་ཕིང་དཔོན་རིགས། ཁོ་བྱས། འདི་ནས་ཨུ་རུ་སུ་ཡོད་པ། ར་ཤི་ཡ་གི་ཁོ་སྲིད་བློན་པུ་ཏིན་ལབ་ཀྱི་ཡོད་པ། ཁོ་བྱས། འོང་བྱས། ཁོ་ཚོ་ཚང་མ་ལོ་འཛུལ་ཞུགས་བྱས་རེད་ཟེར་བ། འོང་འདུག་བྱས་ནས་ཨ་ནི་ད་ཚོགས་འདུ་འདི་ལ་འགྲོ་ཡ་རེད་ཤག་ཨ་ནི་ཚོགས་འདུ་འདི་ཨ་ནི་རྒྱ་ནག་དང་རྒྱ་མི་བར་དུ་གི་འབྲེལ་ལམ་འབྱོར་བ་རྒན། ཨོ་རེད། འོང་འདི་ཨ་ནི་འདི་ག་ལ་སྐད་ཆ་བཤད་ཡ་རེད་ཤག་རྒྱ་ནག་དང་། རྒྱ་ནག་དང་རྒྱ་གར་བར་དུ། བར་དུ་ཡོང་། སྐད་ཆ་བརྗོད་ར་གྲོས་མོལ་བྱས་རེད་ཤག་ཨ་ནི་ད་དེ་འགྲོ་གི་ཡིན་ལབ་དུས་ཙམ་པས་ཨ་ནི་ཨ་རི་དེ་སེམས་ཁྲལ་ལངས་པ་རེད་ས། ཨང་ལེ། ཨ་རི་ལུང་པ་རེད་བ། ཨོ་རེད། ག་ཅི་ལབ་ཡིན་ན་ཨ་རི་དེ་ད་རྒྱ་གར་ལུང་པ་དེ་ཨེ་ཤ་ཡ་གླིང་ཕྲན་ནང་ལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ་རྒན། ཨོ་རེད། ཨ་ནི་རྒྱ་མི་དེ་བྱས་ཨ་ནི་ད་ཨུ་རུ་སུ་བྱས་ཁོང་ཚོ་གསུམ་མཉམ་དུ་འཛོམས་དུས་ཙམ་པས། རྒན་གོ་ཚོད་ན་སོས། ཨུ་རུ་སུ་བྱས། རྒྱ་གར་བྱས་རྒྱ་མི་གསུམ་འཛོམས་པོ་ར་མཉམ་དུ། ཨོ་རེད་རེད། ད་ཨ་རི་སེམས་ཁྲལ་ལངས་པ་རེད་ས། ད་སེམས་ཁྲལ་ལངས་ག་ཅི་ལབ་ཡིན་ན་ཁ་སང་ཁྲོམ་ཡོད་རེད་བ་གི་ཨ་རི་སྲིད་བློན་སྲིད་འཛིན་རེད་བ། སྲིད་འཛིན་ཁྲོམ་གྱིས་ཨ་ནི་སྒོ་ཁྲལ་ཞིག་བརྒྱབ་རེད་ས། སྒོ་ཁྲལ་ཁྲལ། ཨང་ལེ། ཁྲལ་ག་རེ་ཅན་བརྒྱབ་ལབ་ན་རྒྱ་གར་ལ་ཁྲལ་ཆེན་པོ་ཞིག་བརྒྱབ་ར་དེ། ཨོ་རེད་རེད། རྒྱ་གར་གྱིས་ཨ་ནི་ཨུ་རུ་སུ་རྩ་ནས་སྣུམ་ཉོ་གི་རེད་ས། ཨང་ལེ། སྣུམ། ང་ཚོ་མོ་ཊ་བཏང་ཡ་ད། ཨོ་རེད་དེ་ཉོ་གི་རེད་ཟེར་དུས། འོ་འདི་བཏང་ཡོད་ཙང་མོ་དི་གིས་ད་ད་ལྟ་རྒྱ་ནག་འགྲོ་ཡ་འབྱོར་བ། འོ་འདི་ལ་ད་ཨ་རི་མ་དགའ་མདོག་མདོག་བྱེད་དགོས་རེད། ཨང་ལེ། ཡིན་ནའི་ལས་ཨ་ནི་མོ་དི་ཁོ་རང་ཐད་ཀྱི་གཏན་འཁེལ་བ་རེད་ས། ཨང་ལེ། འོ་འདྲ་གནས་ཚུལ་ཞིག་འདུག་2020ལོ་ལ་རེད་བ། ཨ་ནི་རྒྱ་མི་འདི་རྒྱ་གར་ནང་ལོགས་ལ་མཚམས་བཞག་པ་རེད། མཚམས་བཞག་ཡ་རྒྱུ་མཚན་ལ་གཅིག་ནས་ས་མཚམས་རྙོག་དྲ། གཉིས་ནས་འདི་བྱས་འདུག་ཏོག་དབྱིབས་ནད་དུག་སླེབས་སོང་གི། ཨོ་རེད། འོ་འདི་རྐྱེན་པས། ཨ་ནི་2020ནས་མཚམས་བཞག་པ་རེད་བསམ། ཨ་ནི་ཁ་སང་ག་དུས་སྤྲད་འགོ་བཙུགས་ལབ་ན་རྒྱ་མི་མི་པ་སེ་ཡོད་རྒྱུ་རྒྱ་གར་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་འདྲ། ལས་ཀ་བྱེད་མཁན་ཚོང་རྒྱབ་མཁན་འདྲ་ཡོད་རེད་བ། སྤྱི་ཟླ་7པའི་ཚེས་24ལ་ཨ་ནི་སྤྲད་པ་རེད། མི་འབོར་དེ་ཚོ་ཤོག་ལབ་ནས་ཡོང་ཤོག་བཟོས་རེད་ས། 2020སྤྱི་ཟླ་2པའི་ནང་ལ་ཨ་ནི་ཏོག་དབྱིབས་ནད་དུག་སླེབས་རེད་ཟེར་བ། ཝུ་ཧན་ལའི་ས་ཆ་དེ་ནས། འོང་འདུག་བྱས་ཙང་ཨ་ནི་རྒྱ་ནག་རྒྱ་གར་གྱིས་ཨ་ནི་རྒྱ་མི་ལ་པ་སེ་མ་སྤྲད་བཅུག་པ་ནང་ལོགས་འཛུལ་ཡས་ལ། འོང་འདུག་བྱས་པ་རེད་ས། གཉིས་པ་དེ་ཨ་ནི་2020གི་ཨ་ནི་ལོ་དཀྱིལ་ལོ་དཀྱིལ་ལ་རེད་བ་གི། ལོ་དཀྱིལ་ལ་ཨ་ནི་གལ་ཝན་ཝེ་ལི་ལ་ཞིག་འདུག་ས་ཆ་ཞིག་འདུག་རེད་བ། འོང་དེ་ལ་ཨ་ནི་དེ་བྱུང་བ་རེད་ས། རྒྱ་མི་དང་རྒྱ་གར་བར་དུ་ལ་རྙོག་དྲ། ས་མཚམས་རྙོག་དྲ་ཆེན་པོ་བྱུང་བ་རེད། འོང་འདུག་བྱས་ནས་ཨ་ནི་རྒྱ་གར་དང་རྒྱ་མི་འཕྲོད་ཡིན་ཟེར་ར། འོང་འདུག་བྱས་པ་རེད་ས། ད་དུས་ཡུན་རིང་པོ་ལོ་5རྗེས་ལ་ཨ་ནི་ད་མོ་དི་འགྲོ་གི་རེད་ས། ཐེངས་དང་པོ། འོང་འདུག་བྱས་ནས་རྒྱ་ཞིག་གི། ཨ་ནི་དེ་ནང་བཞིན་གྱི་གསུམ་པ་དེ་ག་རེ་འདུག་ལབ་ན། ས་མཚམས་ཀྱི་རྙོག་དྲ་དང་ཨ་ནི་རྒྱ་གར་ནང་ལོགས་བདེ་འཇགས་ཀྱི་ཆེད་དུ་ཨ་ནི་རྒྱ་གར་གྱིས་དམ་དྲག་བྱས་པ་རེད་ས། དམ་དྲག་བྱས་བྱས་ཨ་ནི་ད་ལྟ་རྒྱ་ནག་གི་མཉེན་ཆས་ཟེར་མ་རེད་པས། ད་ལྟ་སྔོན་མ་WeChat་ལ་ང་ཚོ་བོད་ནང་ལ་འབྲེལ་བ་བྱེད་དུས་སྐད་འཕྲིན་ལབ་ཡོད་པ་གི། ཨོ་རེད། དེ་ཚོ་ཚང་མ་བཀག་པ་རེད་ས། ཨོ་རེད། དེ་ནས་TikTok་ལབ་འདྲ་ཡོད་རེད། བརྙན་ཐུང་བཟོ་ས། དེ་འདྲ་བཀག་པ་རེད་ས། Weibo་ལབ་ན་རྩོམ་བྲིས་ས་ཅིག་ཡོད་རེད། འོ་དེ་ཚོ་བཀག་པ་རེད་ཟེར་བ། རྒྱ་མི་མང་པོ་ཅིག་རྒྱ་གར་སླེབས་བྱས་ཚོང་རྒྱབ་ཀམ་པ་ནི་བཙུགས་བྱེད་ཀྱི་ཡོད་ར། འོ་འདི་བཀག་སྡོམ་བྱས་པ་རེད་ས། ད་རྒྱ་མི་ཡར་རྒྱས་འགྲོ་གི་ཡོད་ཙང་རྒྱ་གར་གྱི། འོ་འདི་བཀག་སྡོམ་བྱས་པ་རེད་ས། ཨ་ནི་འདུག་བྱས་ནས་ཨ་ནི་ད་ལྟ་བར་དུ་འདུག་བཀག་པ་རེད་ཟེར་བ་རེད་ཀྱེ། ད་ནས་མོ་དི་ད་ལོ་ཚོགས་འདུ་ཚོགས་ས་དེ་ག་པར་རེད་འདུག་ལབ་ན་ཐེན་ཅིན་ལབ་དེ་འགྲོ་ཡ་ཞིག་གི། ཐེན་ཅིན་ལབ་དེ་ག་པར་རེད་འདུག་ལབ་ཡིན་ན། འགྲེལ་བཤད་ཞིག་བརྒྱབ་ཡིན་ན་རྒྱ་ནག་གི་ཨ་ནི་འདིར་ཤ་གྲོང་ཁྱེར་ཆེ་ཁག་ཅིག་རེད་ཤག་རེད་པ། དཔེ་ཆ་བཞག་པ་ཡིན་ན་པེ་ཅིང་ཟེར་བ་པེ་ཀིང་། འདི་ཆེན་པོ་ཅིག་རེད་པ། ནས་ཧྲང་ཧའེ་ལབ་རེད་པ། ཁྲུང་ཆིང་ལབ་ཆེན་པོ་རེད་པ་གི། གྲོང་ཁྱེར་ཆེ་ཁག་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ལས་ཁུངས་དང་ཚོང་འབྲེལ་བྱེད་ས་དང་དེ་འདྲ་ཆགས་བསྡད་ཤག་ཐེན་ཅིན་ལ་མོ་དི་འགྲོ་ས་དེ་ས་ཆ་དེ་ལ་ཚོགས་འདུ་ཚོགས་ས་རེད་པ་གི། ཨ་ནི་དེ་ནས་ས་ཆ་ནས་ཆགས་པ་ཡིན་ན་འདིར་དོ། མཚོ། ཧའེ་ཧེ་ལབ་ཞིག་འདུག་མཚོ། གཙང་པོ་ཅིག་འཁྲིས་ལ་ཆགས་བསྡད་ཡོད་རེད་ས། ས་ཆ་དེ་ཡིན་ན། འོང་འདུག་བྱས། དེ་ནས་ས་ཆ་དེ་ནས་པེ་ཅིང་ལ་འགྲོ་ཡ་སྟབས་བདེ་པོ་ཡོད་རེད་ས་གི། ཐེན་ཅིན་ལབ་དེ། འོང་འདུག་བྱས། ཨ་ནི་མི་འབོར་ཆ་ནས་བཤད་ན་གྲོང་ཁྱེར་ཆེན་པོ་ཅིག་བྱས་རེད་པ། ཨ་ནི་མི་འབོར་ས་ཡ་13.6་བྱེད་རྒྱུ་ཅིག་རེད། མི་འབོར་ཆེན་པོ་ཞེ་པོ་ཅིག་རེད་ཤག་གྲོང་ཁྱེར། དེ་2123་ལ་ཨ་ནི་མི་བརྟག་དཔྱད་བྱེད་རྒྱུ་དང་མི་འབོར་ཞིབ་བཤེར་བྱས་ནས། མི་འབོར་ཨ་འདྲ་ཆེན་པོ་ཅིག་རེད་ས། དེ་ནས་ཡིན་ན་ད་གྲོང་ཁྱེར་དེ་ཆེན་པོ་ཅིག་ཡིན་དུས་ཙམ་པས་དེའི་ནང་ལོགས་ལ་ཨ་ནི་གྲོང་ཁྱེར་དེང་དུས་ཀྱི་གྲོང་ཁྱེར་རེད་པ་གི། དེ་གཅིག་པུ་མིན་པ་བྱས་ཨ་ནི་གནའ་སྔ་མོ་རྒྱ་མིའི་གི་ཨ་ནི་རྒྱལ་པོ་བསྡད་ས་དང་ཁང་པ་འདྲ་ཡོད་རེད་པ་གི། དེ་འདྲའི་ལྟ་ཡ་ཡོད་རེད་ས། དེ་ནང་བཞིན་གྱི་ཨ་ནི་བཟོ་གྲྭ་དཔེ་མང་པོ་ཡོད་རེད་ས། ས་ཆ་དེ་ལ་ཐེན་ཅིན་ལབ་དེ་ལ། འོ་འདྲའི་ས་ཆ་ཅིག་ཡོད་རེད། འོ་འདི་ནང་བཞིན་གྱི་ཨ་ནི་ད་ལྟ་ད་ཚན་རིག་དང་འབྲེལ་བའི་འདྲའི་ལྟེ་གནས་ཁང་མང་པོ་ཡོད་རེད་ས་ཕ་གི་ལ། ཐེན་ཅིན་ལབ་རྒྱ་ནག་ས་ཆ་དེ་ལ། འོ་འདུག་བྱས། ཨ་ནི་དེ་ག་དུས་ཆགས་འདུག་ལབ་ཡིན་ན་ས་ཆ་དེ་སྤྱི་ལོ་1404་ལོ་ལ་ཨ་ནི་གྲོང་ཁྱེར་ཅིག་ཆགས་རེད་ས། གནའ་སྔ་མོ་སྔ་མོ་རེད་པ་གི། ལོ་མང་པོ་སྔོན་ལ། འོ་འདྲ་བྱུང་རྒྱུ་རེད་ཤག་སྔོན་མ་སྔོན་མ་རྒྱལ་པོ་འདྲ་ཡོད་རེད་པ་རྒྱ་མི། མིང་ཌའི་ནེ་སི་ཊི་མིང་རྒྱལ་པོ་དང་ཆིང་རྒྱལ་པོ་ལབ་ཞུ་བ་གི། དེ་ཚོ་བསྡད་ས་རེད་ས་ས་ཆ། ཨ་ནི་དེ་ཚོ་སྔོན་མ་སྔོན་མ་མི་དེ་ཚོ་ཚོང་རྒྱབ་ས་དང་ཨ་ནི་མཚོ་ཡོད་ས་རེད་པ་གི་གཙང་གཙང་། དེའི་འཁྲིས་ལ་འདི་ཡོད་ས། ཁ་ལོ། ཚོང་རྒྱབ་དུས་ཙམ་པ་གྲུ་གཟིངས་ཡར་མར་འགྲོ་ས་ཞུ་བ་གི། འོ་དེ་འདྲ་ཡོད་རེད། དབྱིན་ཇི་མི་མང་པོ་སླེབས་རེད་ས། དབྱིན་ཇི་མི་བྱས་ཧྥ་རན་སི་ནས་སླེབས། འཇར་མ་ནི། ར་ཤི་ཡ། དེ་འདྲའི་གི་མི་མང་པོ་ཅིག་ཡང་གནས་སྡོད་བྱེད་ས་ས་ཆ་ཆགས་བསྡད་ཡོད་རེད་ས། འོ་འདི་སོང་ཙང་ཨ་ནི་འདི་རེད་ཤག་གི། དཔལ་འབྱོར་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདི་ས་ཆ་འདི་ལ་ཡིན་ན་ཨ་ནི་ད་གོང་དུ་ཞུས་ཚར་བ་ནང་བཞིན་བཟོ་གྲྭ་མང་པོ་འདུག་འོ་འདི་རེད་ཤག་ལས་ཀ་བྱེད་མཁན། འོ་འདི་རེད་ཤག་གི། མོ་དི་འགྲོ་ཡ་དེ་Shanghai Cooperation Organization་ལ་སོགས་ཧྲང་ཧའེ་གི་མཉམ་འབྲེལ་ཚོགས་པ་ཅིག་འགྲོ་ཡ་འདུག་དེ་དང་འབྲེལ་བའི་མདོར་བསྡུས་ཞུས་པ་ཡིན་ན་དེ་འགྲེལ་བཤད་རེད་པ། ཨ་ནི་ཧྲང་ཧའེ་གི་SCO་ལབ་རེད། འོ་འདི་ཡིན་ན་རྒྱ་མི་གཞུང་ཡོད་གི། ཨོ་རེད། འོ་འདི་བཟོས་སྐྱོར་ཞིག་2001་ལོའི་སྤྱི་ཟླ་7་པའི་ཚེས་15་ལ་ཧྲང་ཧའེ་ལ་བཟོས་སྐྱོར་ཞིག་རེད་པ། ཨ་ནི་དེ་ཚོགས་པ་ལྔ་རྒྱ་མི། སུ་འདུག་ལབ་ཡིན་ན། རྒྱ་མི་བྱས། ཀ་ཛ་ཀི་སི་ཐན་བྱས། ཁ་ཛ་ཀི་སི་ཐན་བྱས། ར་ཤི་ཡ་བྱས། ཏ་ཛ་ཀི་སི་ཐན་ཟེར། ག་རེ་ལུང་པ་གོ་མྱོང་མེད་སྐྱོན་ཀྱང་ལུང་པ་ལྔ་མཉམ་དུ་བྱས་ནས་ཨ་ནི། སྤྱི་ལོ་1996་ལ་ཨ་ནི་བཟོས་སྐྱོར་ཅིག་རེད་ཤག་གོ་ཆོད་ཟེར་གི། རྒྱ་ནག་ཚོགས་པ་དེའི་སྐོར་བཤད་ཡོད་ད། ཨོ་ལེ། ཨ་ནི་ཚོགས་པ་དེ་བཟོ་མཁན་ལུང་པ་ལྔ་མཉམ་དུ་བཟོས་པ་རེད་ས། བཟོས་བྱས་ཨ་ནི་2017་ལོ་ལ་ཨ་ནི་རྒྱ་གར་དང་པ་ཀི་སི་ཐན་ཡོད་ཨ་གི། ཨོ་རེད། འོ་འདི་ལ་འཛུལ་ཞུགས་བྱས་འགོ་བཙུགས་པ་རེད་ས། བཟོ་ཡས་དེ་2001་ནས་ཁོ་ཚོས་ད་96་ནས་བཟོས་དོ། ལུང་པ་ལྔ། ཨ་ནི་རྒྱ་གར་དེ་འདི་ནང་འཛུལ་ཞུགས་བྱས་རྒྱ་གར་དང་པ་ཀི་སི་ཐན་2017་ལ་རེད། འོ་འདུག་བྱས། ཨ་ནི་ད་ལྟའི་ཆ་ནས་ད་ཨི་རན་ཡོད་པ་2023་ལ་ཁ་སང་དམག་རྒྱབ་སོང་ཨི་རན་ལ་ད་ཨི་ཟི་རལ། ལུང་པ་དེ་འཛུལ་ཡོད་རེད་ས། དེ་ནང་བཞིན་གྱི་ད་ཨབ་གྷ་ནི་སི་ཐན་མོང་གོ་ལི་ཡ་ལ་སོག་པོ་ཡོད་པ་དེ་ཚོ་གི་ཆ་ཤས་ཏིས་ཏིས་ལེན་གྱི་ཡོད་རེད་ས། ནས་ལས་ད་ལོའི་ཆ་ལ་ར་ཤི་ཡ་དང་རྒྱ་མི་དང་རྒྱ་གར་སྐད་བཤད་རེད། འོ་འདྲ་རེད་ཀྱེ། ད་ཁོང་ཚོ་དམིགས་ཡུལ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་བདེ་འཇགས་བྱས་རེད་པ། ཆབ་སྲིད་བྱས། དཔལ་འབྱོར་བྱས། རིག་གཞུང་བྱས། སློབ་སྦྱོང་བྱས། ཨ་ནི་ཡ་ དེ་རེད་བ། ཨེ་ནར་ཇི་རླུང་གི་དང་ཆུ་དང་འདྲ་ཡོད་རེད་བ་གི། དེ་ཚོ་གང་བྱས། ཊྲན་སི་པོར་ཊི་ཡར་མར་འགྲུལ་བཞུད་བྱས་བྱས། ཊུ་རི་ཛིམ་ཡུལ་སྐོར་སྤྲོ་འཆམ་པ། ཨིན་ཝའི་རོན་མེན་ཊི་པྲོ་ཊེག་ཤན་ཁོར་ཡུག་སྲུང་སྐྱོབ་བྱས། འོ་དེ་འདྲའི་སྒང་ལ་ཡར་རྒྱས་བཏང་ཡོད་རེད་བ། ཨ་ནི་ལུང་པ་དེ་ཚོ། ལུང་པ་དེ་ཚོ་འདི་བྱས་བྱས་བ་གི་མཉམ་འབྲེལ་བྱས་བྱས། དེ་ག་ལ་ད་ཚོགས་འདུ་ཚོགས་ཡ་རེད་ནམ་རྒྱུན། འོ་འདི་རེད། ད་ང་ཚོ་བོད་ལ་སྐད་ཆ་བཤད་ཐུབ་ཀྱི་ན། ད་མོ་དི་ར་ལས་ར་གི། རེད་རེད། མོ་དི་ག་རེ་བཤད་ན་གང་ཤེས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་ལབ་དགོས་ཀྱི། གསར་འགྱུར་གཉིས་པ་དེ་མདང་དགོང་དགོང་དག་རང་བྱུང་ཤག་པ། ད་ལྟ་རྒྱ་ནག་གི་ཀྲང་ཀྲོའུ་ལབ་ས་ཆ་ཅིག་ཡོད། འོ་དེ་ལ་ཆུ་ལོག་བརྒྱབ་ཤག་ཡང་བསྐྱར། ཆུ་ལོག་བརྒྱབ་པའི་བརྙན་ཐུང་མང་པོ་ཞེ་པོ་ཅིག་བླུགས་ཤག་པ། ཁང་པ་ཁོ་རང་ཆུ་ནང་དིམ་བསྡད་ཤག་གི། ཁ་སང་པེ་ཅིང་ལ་ཆུ་ལོག་བརྒྱབ་ད་ཞེད་སྣང་ཚ་པོ་ཞེ་པོ་ཅིག། ཁ་སང་ཉི་མ་དེ་ཟླ་བ་གཅིག་གཉིས་སྔོན་ལ་ཚ་པོ་བཏོན་བྱས་རྒྱ་ནག་གང་ཚ། ཚ་དྲགས་ནས་རྦད་དེ། ང་ཚོ་འགྱིག་གི་རྩིག་ལྷམ་ཡོད་ར་གི་ཅ་པ་ལི། འོ་འདི་འདྲ་གོན་ཕྱིན་པ་ན་ལམ་ཁ་ག་འཇགས་ནས་ཞ་ལས་ག། ཨ་ནི་སྒོ་ང་བཙོས་ན་བཙོས་འདུག་གི། ཚ་པོ་དེ་འདྲ་བཏོན་བྱས། ཨ་ནི་ཚ་པོ་བཏོན་བྱས་ད་ལྟ་ཞིང་པ་དེ་ཚོ་བཏབ་སྐྱོ་ཚང་མ་ལོ་སྐམ་པོ་ཆགས་བྱས། འཕྲོ་བརླག་ཕྱིན་བྱས། ད་ད་ལྟ་ཆར་པ་ཧོབ་ད་ག་བབས་ར་གི། ཤུགས་ཆེན་པོ་ཞིག་ད་ལྟ་པེ་ཅིང་ལ་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཆར་པ་ཆེ་ཤོས་དེ་བབས་རེད་ད་ཁ་སང་། ཨ་ནི་བབས་བྱས་ད་མི་མང་གི་ཞིང་ཁ་བཏབ་སྐྱོ་ཚང་མ་ལོ་ཆུས་འཁྱེར་འདུག་ལུང་པ་ཁོ་རང་། ཨ་ནི་དེ་ནས་ཁང་པའི་ནང་ཆུ་འཛུལ་བྱས་ཨ་ནི་ལམ་ཁ་ཚང་མ་འགག་བྱས་པས་དཀའ་ལས་ཞེ་པོ་འཕྲད་སོང་པེ་ཅིང་ལ། ད་ད་ལྟ་མདང་དགོང་དགོང་དག་ག་རེ་ཀྲང་ཀྲོའུ་ལབ་ས་ཆ་ཅིག་ཡོད་རེད་ཡང་རྒྱ་ནག་གི། འོ་འདི་ལ་ནི་ཆར་པ་ཞེ་པོ་ཅིག་བབས་ཤག་ཆུ་ལོག་བརྒྱབ་འདུག་གི། ཆུ་ལོག་བརྒྱབ་བྱས་ཨ་ནི་ད་ལྟ་མི་དེ་ཚོ་མཉམ་སྤྱོད་བྱེད་བསྡད་ཤག་སྤྱི་ཚོགས་དྲ་ལམ་ནང་། སྦག་སྦག་ཞིག་དང་ཆུའི་དཀྱིལ་ལ་བཏང་འགྲོ་ནི་ཀྱེ། ཆུ་དེ། དེ་ཀྱེ། དེ། སྦག་སྦག་བཏང་འགྲོ་དོ། ཨུབ་སོ། དེ། ཆར་བབས་ད། དེ་ལུང་པ་ཁོ་རང་ཆུས་འཁྱེར་དུས་ད་ག་སེ་ཕར་མར་ལྟ་གིན་ཆར་པ། ང་ཚོ་ཆར་པ་ལབ་ན་ང་ཚོ་དེ་ཕར་ཆར་པ་ནང་བཞིན་རེད་དོ་མར་ལྟ། ཆུ་ཁོ་རང་རེད་དོ། ཁ་སང་པེ་ཅིང་འདི་ལས་ཞེད་སྣང་ཚ་ཆགས་རེད་ཀྱེ། ཆུ་དཀྱིལ་ལ་སྦག་སྦག་བཏང་འགྲོ་བར་ལྟ་མི་དེ་ཚོ། ཁང་པ་ནང་པའི་ཆུ་ཁེངས་བྱས། དེ་གི། དེ་ལམ་ཁ་མི་སྦག་སྦག་མི་སེར་དཀྱུས་མ་སྦག་སྦག་ཉོ་རྒྱུ་ཡོད་ར་གི། འོ་རེད། སྦག་སྦག་ཚང་མ་ཆུས་དིམ་དེར་ད། ཆེན་པོ་ཞེ་པོ་ཅིག་དང་ཀྲང་ཀྲོའུ་ལབ་ས་ཆ་ཞིག་འདུག་རྒྱ་ནག་ལ། དེ། དེ་རྒྱ་མི་ཁོ་རང་ཚོའི་སྤྱི་ཚོགས་དྲ་ལམ་ནང་བླུགས་བཞག་རྒྱུ་རེད། ཆར་པ་ཞེ་པོ་བཏང་ད་ཞིག་དེ། ཆུ་ནང་དིམ་བསྡད་འདུག་རྒྱ་མིས་ག་རེ་བྲིས་འདུག་ལབ་ན། ང་ཚོ་མི་སེར་དཀྱུས་མ་རེད་བ། ལས་ཀ་བྱེད་གར་སླེབས་དུས་ཙམ་པ་དཀའ་ལས་ཞེ་པོ་ཅིག་འདུག་ས། ཡང་ང་ཚོ་དཀའ་ལས་བརྒྱབ་པའི་ནི་མོ་ཊ་སྦག་སྦག་ཉོས་ར་གི། སྦག་སྦག་དེ་ཚོ་ཡང་འཕྲོ་བརླག་འགྲོ་སོང་ས་ཆུ་ནང་དེ། ཆུ་སྐོར་ཁ་ནི་ལམ་ཁ་ཚང་མ། ཕྱི་ཟླ་8་པའི་ཏ་རིག་7་ཡིན་ལ། ཕྱི་ཟླ་8་པའི་ཚེས་པ་7། དེ་རིང་8་ར་གི། ཁ་སང་རེད་ནོ། ཁ་སང་རེད་འོང་གསར་འགྱུར་གསར་པ་རེད་དེ། ངས་གསར་འགྱུར་གསར་པ་མ་ཤེས་འོ་མ་ར་གི་ཉི་མ་ཉིན་རེ་གསར་འགྱུར། འོང་རྒྱ་རེད་རྒྱ་ནག་ལ། ཆར་པ་ཞེ་པོ་བབས། རྒྱ་ནག་ནང་ལོགས་ལ་འདི་ཡོད་པ་གི། ཁ་ལག་སྐྱེལ་མཁན་ཁོ་ཚོ། ངའི་ཁ་པར་ནང་ནས་ཁ་ལག་མངགས་ར་གི། འོ་རེད། མངགས་ཚར་སོང་ན་ནི་ཁོ་ལེན་ག་ཕྱིན་ཟ་ཁང་ནང་། ངའི་རྩ་སྐྱེལ་ག་ལེ་རྒན་ཁྱེད་རང་ཁ་ལག་མངགས་དང་། ཀྱིམ་གསུམ་པ་ནས་མོག་མོག་དང་ཐུག་པ། དུ་བ་རྒྱ་བ་ལེན་མཁན་དུ་བ་དེང་སང་དུ་བ། འོ་འདི་རྒྱ་ནག་ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། ལས་ཀ་མེད་པ་དང་བཟོ་གྲྭ་ཚང་མ་སྒོ་རྒྱབ་ཀྱི་ཡོད་ར་གི། ཨ་ནི་སློབ་གྲྭ་ཞེ་པོ་ཐོན་པ་ཡིན་ནའི་ལས་ཀ་རག་གི་མ་རེད། མི་མང་དྲགས་མི་འབོར་གཅིག་ནས། གཉིས་ནས་ཨ་ནི་བཟོ་གྲྭ་དང་ཚང་མ་རྒྱ་ནག་ད་ལྟ་རུལ་བསྡད་ཡོད་རེད་ད་རྐུབ་རྡིབ་བསྡད་ཡོད་རེད་ཀྱེ། འདུག་སེ་ལྟ་ན་ཧ་གོ་མ་རེད་མ་གཞི་ནང་ལོགས་ལ་མི་མང་དེ་ཚོས་འགྲིག་གི་འདུག་ཁོང་ཚོའི་བསམ་ཚུལ་ཚང་མ། ང་ཚོ་ནམ་རྒྱུན་ལྟ་བསྡད་ཡོད་ར་ཀྱེ། ལས་ཀ་མེད་པ་བྱས་པས་དེ་ཞོགས་ཀས་ཆུ་ཚོད་4་པ་3་པ་དེ་བར་ལ་ཟམ་པའི་བར་ལ་སྒུག་བསྡད་འདུག་ཉིན་གླ་ཡོད་ཨ་ཀྱེ་ཉི་མ་རེ་རེ་ལས་ཀ་འཚོལ་བསྡད་མཁན་མིན་འདྲ། སྒུག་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 ཉི་མ་གཅིག་ལ་ཀྲིང་མོག་གཅིག་ཟས་ཆུ་མཉམ་དུ། ཉི་མ་ཉིན་གང་ལས་ཀ་རག་མི་འདུག་ས་ཁ་ཤས། ཁོ་ཚོ་ཡིན་ན་འདིར་ད་སློབ་སྦྱོང་ཞེ་པོ་ཡོད་ད་ཀྱེ། འབུམ་རམས་པ་དང་འདུ་བྱེད་ཀྱི་ཡོད་ད་ད་ལས་ཀ་རག་གི་མ་རེད། འདི་ག་ལ་ནི་ཁོ་ཚོ་དེ་ཁ་ལག་སྐྱེལ་བྱུ་བ་ཀྱེ། སྦག་སྦག་བཏང་བྱས། འོང་དུ་བྱས་བཟའ་མི་བུ་ཕྲུག་གསོ་གི་ཡོད་ད་ད་རྒྱ་མི་མི་མང་དེ་ཚོ། འདི་ག་ཁོ་ཚོ་བུ་དེ་ཚོ་ལ་བཟའ་ཟླ་རག་གི་མ་རེད་ཀྱེ། ག་ཅི་ལབ་ན་བུ་མོ་དེ་ཚོས་འདི་ཁྱེར་ཤོག་ཟེར་གྱི་འདུག་གསེར། ཁང་པ། དངུལ། ཨ་ནི་དངུལ་ཁང་ནང་ལ་དངུལ། གསེར་ལྔ་དགོས་འདུག་གི། ཨམ་ཅོག་ལྟ་ཡས། ཚིགས་ཁོག་བྱས་ལག་པ་ལྟ་ཡས། སྐེ་ལ་ལྟ་ཡས། དགོས་ད་གསེར་ཝུ་ཅིང་ལབ་འདུག་ཁང་པ་དགོས་རེད་ཡིན་གཅིག་མིན་གཅིག་ཁང་པ་བུ་ལོན་ལེན་ནི་མ་རེད་ད་གི། སོ་སོ་རང་ཉོས་ཚར་ཀྱོག་ཨ་ནི་འདི་ལ་བུ་མོ་འདི་ཆང་ས་བརྒྱབ་ཡིན་ན། རྒྱ་མིའི་སྒོར་ཁྲི་50 60་ལབ་འདུག་དམའ་ཐག་ཆོད་ད་གི། སྔོན་མ་སྔོན་མ་རྒྱ་མིས་སྤུ་གུ་གཅིག་མ་སྐྱེ་ཆོག་ཡ་མེད་ཀྱོག་སྲིད་ཇུས་བཟོས་ར། རེད་རེད། དེ་དུས་བུ་རྐྱང་སྐྱེས་དེར། རྒྱ་མི་དེ་ཚོས་བུ་ལབ་ན་ནང་གི་རིགས་རྒྱུད་འཛིན་མཁན། ཁོ་ཚོས་ཤིང་ན་ཟེར་གྱི་འདུག་ག་ལི་ཀྲང་ལབ་རུས་མིང་ལབ་ཞུ་བ་གི། རུས་མིང་དེ་འཛིན་མཁན་དགོས་རེད། བུ་མོ་ཡིན་ན་སེར་པོ་རེད་གི། བུ་རྐྱང་སྐྱེས་ད་ད་ལྟ་བུ་མང་དྲགས་ནས་བུ་མོ་རག་ཡོད་མ་རེད་རྒྱ་མི། བྱས་ཙང་ད་རྒྱ་མི་དེ་ཚོ་བུ་མོ་མ་རག་ཙང་བུ་མོ་རག་ནའི་ལས་གོང་ཆེན་པོ་རེད་བ་གི། མནའ་མ་ལེན་ཐུབ་ཀྱི་མ་རེད། ཁོ་ཚོས་ཨ་ཧྥི་རི་ཀ་ཡོད་པ་མི་རིགས་ནག་པོའི་བུ་མོ་དེ་ལེན། ཁོ་ཚོ་ད་ཁ་ལག་ཞིག་སྤྲད་ན་འཇུག་གོ་རེད། ནང་ལ་ཁྱི་ལས་འོར་ད། ཨ་ནི་བལ་ཡུལ་ནེ་པཱལ་ཡོད་པ་གི། རེད་རེད། བལ་པོའི་བུ་མོ་སྐྱོ་པོ་འདྲ་ནས་ལེན་ཅིག་བང་ལ་དེ་ཤི་དུ་བ་ནི། ཡང་དེ་རྒྱ་ནག་ལ་ལས་སླ་མི་འདུག་ད་མི་དེ་ལས་ཀ་བྱས་ཅིག་ཡོད་སྐྱོར་ཤི། མི་སེར་དཀྱུས་མ་ཡིན་ན་ཡང་འགྲོ་ཐུབ་མ་ར། ཕྱི་རྒྱལ། རེད་རེད། ཕྱི་རྒྱལ་འགྲོ་མཁན་ཚོ་ཏིག་ཨོ་ཛོས་སུ་གོ་ར། འོ་འདྲས་ད་དེང་སང་རྒྱ་མི་དཀའ་ལས་ཞུ་ཆེ་དེ་དོ་ནང་ལོགས་ལ། མི་འབོར་ཉམས་ཆག་ཞུ་འགྲོ་དང་སྤུ་གུ་སྐྱེ་མི་འདུག་ག་ཅི་ལབ་ན་ཁོ་ཚོ་སོ་སོ་ལས་ཀ་ཡོད་མ་རེད། གཉིས་ནས་ཁང་གླ་ཆེ་དྲགས་ནས་ཀྱི། གསུམ་ནས་ཡིན་ན་སྤུ་གུ་སློབ་ཡོན་མཐོ་པོ་ཞུ་རེད་དོ་རྒྱ་ནག་ལ། གཞི་ནས་སྨན་ཁང་དེ་ཚོ་གོང་ཆེན་པོ་ཞུ་ཅིག་ན་ཚ་བྱུང་ན་ཤི་ཡ་རང་དང་དངུལ་མེད་ན། ད་མི་མང་དཀའ་ངལ་ཞུ་ཆེ་རུས་དེ་ནི་རྒྱ་ནག་གཞུང་། ཨ་ནི་མི་མང་མང་པོ་ཅིག་ད་དུ་བསྡད་དེ་འོར་གི་དཀའ་ལས་འཕྲད་ནས། ཁྱོད་རང་སློབ་སྦྱོང་ག་ཚོད་མོ་ག་ཚོད་ནས་ཨ་ནི་མཐའ་མ་དེ་ལས་ཀ་རག་ཡོད་མ་རེད་གི། ཨ་ནི་དེ་འདྲ་ཁ་ལག་འགྲོ་སྐྱེལ་དང་འདྲ་ཁ་ལག་སྐྱེལ་བ་ནས་ལས་སླ་པོ་མི་འདུག་ད་གིན། ཁ་ལག་སྐྱེལ་མཁན་དེ་ཚོ་གལ་སྲིད་གཞུག་གུ་སླེབས་པ་ཡིན་ན་སྐར་མ་1་རྒྱ་མི་ལ་སྙིང་རྗེ་ཡོད་མ་ར། མི་དེ་ལ་ཨ་ནི་ཁྲག་ཕིང་ལབ་འདུག་ད་སྡུག་ཅག་འདུག་ལབ་བྲིས་འབྱོར་སྐར་མ་5་ནས་སྐར་མ་1་སྤྲད་འདྲ། སྐར་མ་5་ལ་ཡག་ཤོས་ར་གིན། ཨོ་རེད། སྐར་མ་1་སྤྲད་ནས་ཁོས་ང་ཁ་ལག་དུས་ཐོག་སྐྱེལ་མ་སོང་ལབ་ནས། ཁོ་ཚོ་ནས་ཡང་ཉིན་མོ་གཅིག་ལ་སྒོར་མོ་10་ཡིན་ན་སྒོར་མོ་3་བཅག་གི་འདུག་མི། སྙིང་རྗེ་མ་ར་རྒྱ་མི་ཚོ་དཔེ་དཀའ་ལས་བརྒྱབ་ནས་ཁ་ཤས་ཤིག་དང་ལས་ཀ་བྱེད་ཀྱི་བྱེད་ཀྱི་ཤི་འགྲོ་འདུག་དཀའ་ལས་ཁ་ཐག་ཆོད། ཨ་ནི་རྒྱ་ནག་གི་ཁང་པ་མཐོ་པོ་ཉོས་ར་གིན། སྔོན་མ་ཁང་པ་མཐོ་པོ་ལ་དཔེ་འདི་རེད་ས་ར་གིན་གོང་ཆེན་པོ། ད་ད་ལྟ་ཁང་པ་ཚང་མ་གོང་ཆག་བསྡད་འདུག་མི་མང་པོ་རང་ཤི་རྒྱག་འདུག་ཐོག་ཁ་ནས་མཆོངས་བྱས། ཨ་ནི་ཁ་སང་ཡང་རྒྱ་མི་དེ་དཀའ་ལས་འཕྲད་འདུག་ཆུ་ནང་ལ་ཆུ་རྐྱལ་ཏེ་རྒྱ་མི་ཚོ། ཁ་སང་ཡང་ཚོང་པ་ཆེན་པོ་མང་པོ་རང་ཤི་རྒྱག་འདུག་གི་ཐོག་ཁ་ནས། རྒྱ་ནག་གི་ཚོང་པ་ཆེན་པོ་སྐད་གྲགས་ཆེན་པོ་ཞེ་པོ་རེད་ཤག་ཐོག་ཁ་ནས་མཆོངས་རང་ཤི་རྒྱག་ཤག་ཁོ། ད་ཁོ་ཚོང་དེ་འགྲོ་གི་མ་ར་གི། ཁོ་ཚོང་རྒྱབ་སའི་ཁང་པ་ཁང་གླ་སྤྲད་འོ་ར། ལས་མི་ལ་འདི་སྤྲད་འོ་ར། གླ་ཆ་སྤྲད་འོ་ར། ཁོ་རང་ནམ་རྒྱུན་རྫིག་པོ་བྱེད་དེ་ཉར་བ་ཡང་། ཕྱུག་པོ་ཡིན་མདོག་མདོག་བྱེད་དེ་ཉར་ཡིན་དུས་ཙམ་པ་ཨ་ནི་བུ་ལོན་ལེན་བྱས་གཞུང་ནས་ལེན་ནས་འདྲ་སྒེར་ནས་ལེན་ནས་འདྲ་ཨ་ནི་ཁྲལ་དེ། ཁྲལ་མ་རེད་སྐྱེད་ཀ་རག་གི། སྐྱེད་ཀ་མཐོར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 ་ཕྱིན་བྱས་ཨ་ནི་སྐྱེད་ཀ་དེ་སྤྲད་མ་ཐུབ། སེམས་ནང་དཀའ་ངལ་ཡོད་ར། མི་མང་ཆེ་འདིར་བ་གིན་ཆོས་ཁས་ལེན་གོ་མ་ར། ང་རྫིག་པོ་ཆེ་བོ་ཡོད་ང་ཡོད་ལབ་མཁན་རྐྱང་རྐྱང་རེད་བ། ད་འདི་པམ་ཤོར་གོ་ར་ཁོང་ཚོ་སེམས་ནད་ན་བྱས་ཡིད་མུག་བྱས། རང་ཤི་རྒྱབ་ཐོག་ནས་དཔེ་མང་པོ་འདུག་གས་དེང་སང་རང་ཤི་རྒྱབ་ནས་རྒྱ་མི། ཁ་ཤས་ཁང་པ་ཁྲི་100་ཁྲི་200་བྱས་ཉོས། དེང་སང་ཁང་པ་མར་ཆག་དུས་ཙམ་པས་ཁྲི་50། ཨ་ནི་ཐོག་ནས་མཆོངས་ཤི་གི་འདུག་རྒྱ་ནག་དཔེ་རུལ་དེར་ད། དེ་ཚོ་སྟོན་གོ་མ་རེད་ཁོང་ཚོས། འོང་ཅི་རེད་གི། ད་དེ་ཆུ་སྐོར་འཁྱིལ་དེར་ཁང་པ་སྐོར་ལྡིམ་དེར་དོ། མོ་ཊ་སྐོར་ལྡིམ་དེར་དེ། མོ་ཊ་ལྟ་གིན་དཀར་པོ་དེ་ཚོ། དེ། ད་མོ་ཊ་གཅིག་ཉོ་ཡ་ལ་ག་ཚོད་དཀའ་ལས་ཡོད་རེད་རྒྱ་མི་མི་སེར་དཀྱུས་མ་ཚོ། ལྡིམ་དེར་གི་འོང་ཅི་རེད་ཆེ། གསར་འགྱུར་ཚགས་སུ་གིན། རེད་རེད་ལོ། དཀའ་ལས་ཞུ་ཆེ་དེར་ད། རྒྱ་ནག་དང་འབྲེལ་བའི་གསར་འགྱུར་འཇར་ཤག་རྒྱ་གར་ར་གི། གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཐུགས་རྗེ་ཆེ། གསར་འགྱུར་ཡག་པོ་བཤད་ཟེར་གི། རེད་ཤག་རེད། རེད་ཤག་རེད། ཇུ་མེ་ལེ་ཙི་ན་བཅས་ཡོང་ག་ལེ་ཞུ་གོ་བཱའི་བཱའི། སྐར་མ་ཚོ་འགྲོ་སར། ཨོ་སེ།